བཀའ་བློན་ཅི་ཡང་ད་ལྟ་མེད་དུས་ཙམ་ནས་ཟླ་བ་4་ལོ་ཉི་མ་100་དང་ཚ་ཚ་བར་དུ་ཨ་ནི། སྐུ་ངོ་ལགས་ཀྱིས་གཅིག་པོ་གི་ཕྱག་ལས་ག་འདྲས་ཡག་པོ་གནང་སོང་། ད་བཀའ་བློན་གསུམ་གནང་ཡོད་རེད། བཀའ་བློན་གསུམ་བཞེངས་ཡོད་རེད། ད་གནང་ད་དགོས་མ་རེད། ད་དངོས་གནས་ཐུགས་ཁྲལ་ཅི་ཡང་གནང་དགོས་མི་འདུག་ད་རིང་གྲོས་ཚོགས་ནང་ལ་ཨ་ནི་དྲི་བ་དྲིས་ལན་ལ་ཨ་ལས་ཅིག་གཟིགས་གནང་ད་ག་འདྲས་ལན་ཡག་པོ་སྐྱོན་གྱི་འདུག་དངོས་གནས་དྲང་གནས་ད་ལྟ་ང་སེམས་ཁྲལ་ཅི་ཡང་མི་འདུག་དངོས་གནས་དྲང་གནས་མི་འདི་ཚོ་ཁ་བཀྱག་ཡ་མེད་པ་བཟོས་སོང་། དངོས་གནས་ང་ནི་འདི་གྲོས་ཚོགས་ནང་ད་རིང་འདི་སྐུ་ངོ་ལགས་ཀྱིས་བཀའ་སློབ་དེ་ཚོ་གནང་ར་སེམས་ལ་དཔེ་དགའ་སྣང་ར་ཞིག་སླེབས་སོང་། མིག་ཆུ་ཡང་འཁོར་སོང་། དངོས་གནས་དྲང་གནས་ང་ཚོ་དངོས་གནས་དྲང་གནས་ང་ཚོ་མི་མང་ཚོ་ནོར་མི་འདུག་སྲིད་སྐྱོང་ལངས་ཡ་དངོས་གནས་དྲང་གནས་ད་ང་ཚོ་ག་རེ་ཟེར་བ་རེད། སེམས་ཁྲལ་ཅི་ཡང་བྱེད་དགོས་མི་འདུག་བསམ་གྱི་འདུག་ང་རང་བསམ་ཚུལ་ལ་ད་ལྟ་ག་བ་རེད། ད་ལྟ་སྐད་འཕྲིན་ག་རེ་རེད་ཅིག་ནང་གསུངས་སོང་། ད་ལྟ་རྒན་འོད་དཀར་ཅན་གྱིས་གསུངས་སོང་། ད་ཐུགས་ཁྲལ་གནང་དགོས་མི་འདུག་མི་མང་ཚོ་དངོས་གནས་ཐུགས་ཁྲལ་གནང་དགོས་མི་འདུག་ད་དངོས་གནས་དྲང་གནས་ཧྲ་ཧྲ་ཧྲ་ཆགས་ཀྱི་རེད། གཟིགས་ཨ། ད་གཟིགས་ནས་ཞུ་ད། ད་སྐུ་ངོ་ལགས་ཕྱག་ལས་ག་འདྲས་གནང་གི་འདུག་ཨ་ལས་ཅིག་གཟིགས་ཅེས་ཞུ་ད། ཨ་ལས་དང་པོ་ཁོ་རང་ཚོ་ག་རེ་བྱེད་ཀྱི་ནས་བྱེད་རུ་བཅུག་གདོན་འདྲེ་དེ་ཚོ་ད་དཀོན་མཆོག་གསུམ་29འི་གླུད་ལས་བརྫང་ཡ་དེ་ཚོ་ད་2022ཀྱི་སྤྱི་ཟླ་3པ་བར་དུ་ད་གྲོས་ཚོགས་གཉིས་པ་ཚོགས་ཚོགས་བར་དུ་ད་འདུག་ཕྱག་ལས་གནང་ནས་བཞུགས་ཀྱི་རེད། ག་འདྲས་གནང་གི་འདུག་ཞུ་ད། ད་དེ་དུས་ཨ་ནི་གྲོས་ཚོགས་ཚུགས་ཚར་ན་ཨ་ནི་ང་ཚོ་གི་རྩ་ཁྲིམས་རིན་པོ་ཆེ་ཨ་ནི་འགྱུར་བ་བཏང་གི་རེད་བ། འགྱུར་བ་བཏང་ན་ཁྲ་ཐག་ཐག་ཆགས་འགྲོ་གི་རེད། ཨ་ནི་འདི་སྤྱི་འཐུས་19་རེད། 18་རེད། ད་འདི་གས་དེ་མ་29འི་གླུད་ལ་བརྫང་དགོས་རེད། དེ་ཡིན་དུས་ཙང་ནས་རྩ་ཁྲིམས་རིན་པོ་ཆེ་འགྱུར་བ་བཏང་ཚར་ན་དངོས་གནས་དྲང་གནས་ཨ་ནི་ཏག་ཏག་བཟོ་རེད། ད་འདི་ཚོ་དངོས་གནས་དྲང་གནས་ད་ལྟ་དངོས་གནས་བྱས་ན་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་10་འདི་ད་ཁོ་དཀོན་མཆོག་གསུམ་མ་ཕུད་དགོས་བསམ་ཕུད་འཁོར་ཐུབ་ཀྱི་མི་འདུག་བ། ད་ག་ཅིག་རེད། རྩ་ཁྲིམས་རིན་པོ་ཆེ་ཨ་ནི་རྩ་ཁྲིམས་འདི་ཨ་ནི་བརྗེ་པོ་མ་རྒྱག་གོང་ན། འགྱུར་བ་མ་བཏང་གོང་ན་ཨ་ནི་ཡོང་གི་མི་འདུག་བ། ད་སྣང་དག་གོ་མི་འདུག་མ་གཞི་ཁོ་རང་ང་ནི་སེམས་ཁྲལ་ཅི་ཡང་མི་འདུག་ད་ང་ཚོ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་དངོས་གནས་དྲང་གནས་ད་རིང་བཀའ་མོལ་གནང་སྟངས་ལ་གཟིགས་དང་ཧྲ་ཧྲ་ཧྲ། མི་ཚོ་ཁ་བཀྱག་ཡ་མེད་པ་བཟོས་སོང་། དངོས་གནས་གསུམ་དྲི་བ་གཉིས་རེ་གཅིག་བསྐུར་སོང་། དེ་ལ་ལན་ཧྲ་ཧྲ་ཧྲ་གསུངས་སོང་། ང་ནི་དཔེ་དགའ་སོང་ད་ད་རིང་། ཨང་ཡ། ད་ད་རིང་ཡིན་ན་གཉིད་སྐྱིད་པོ་བྱས་ཉལ་ཡིན། ད་ང་སེམས་ཁྲལ་ཅི་ཡང་མི་འདུག